སྔ་དྲོ་ལེགས་ལྷན་རྒྱས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། གུས་པ་ཀརྨ་བློ་གྲོས། ངེད་ཀྱི་བརྙན་ཐུང་གཟིགས་མཁན་དྲ་གྲོགས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ད་རེས་ངེད་ཀྱི་བུ་ཆུང་ཤོས་ཀྱི་སྐྱེས་སྐར་གྱི་ད་ག་ཅིག་བརྙན་ཐུང་ཅིག་བཟོས་ན་བསམས། མང་པོ་ད་ཁྱེད་བཟོས་མེད་རེད་བ། ང་རང་ནང་མི་ནས་སྤུ་གུ་སྤུན་ཀྱག་ཚང་མ་ལོ་ཡང་ཞེ་དྲག་གི་འདི་འདྲས་ཀྱི་བརྙན་ཐུང་བཟོས་ཞེ་དྲག་འདོད་པ་ཡོད་མ་རེད་རེད་བ། སྐྱེ་དམན་དང་ཁོང་ཚང་མ་ཉམ་ཆུང་རེད། ང་རང་ད་ང་རང་བུ་འདི་ང་རང་གི་སྐྱེས་སྐར་གྱི་ད་ག་ཤོར་ཆུང་ཆུང་བཟོས་ཡིན་རེད་བ། འདི་ཅིག་བལྟས་ན་བསམས་སོང་རེད་བ། མཉམ་དུ་ལ་ཡང་སྐད་ཆ་ཚིག་གཉིས་ཤིག་ཁ་ཤས་ཅིག་ཞུས་ན་བསམས་སོང་རེད་བ། ཡ་ད་ང་ཚོ་ཊོ་རོན་ཊོ་ཡིན་ན་འདི་སྐད་གྲགས་ཆེན་པོ་རེད། ཊིམ་ཧོར་ཊན། བོད་པ་མང་ཆེ་འདི་དགའ་བོ་ཅིག་རེད། ཊིམ་ཧོར་ཊན་ཇ་དེ་ནི་སི་ཊར་བག་དེ་འདྲ་དང་ཆ་དེ་ཚོ་ཡོད་རེད། དེ་ནི་ཞེ་དྲག་དགའ་གི་མ་རེད། བོད་པ་དེ་ཡང་སི་ཊོང་ཞེ་དྲག་དགའ་བོ་མི་འདུག་བ། ད་ཡིན་ནའི་དེང་སང་ལོ་ཆུང་བ་ཁ་ཤས་ཡང་སི་ཊོང་དགའ་བོ་ཆགས་ཀྱི་ཡོད་ས་རེད། ད་ནི་སི་ཊར་བག་འཐུང་མཁན་མང་པོ་འདུག་བ། ཨ་རི་དུ་བ་ཡིན་ན་ཡང་ནིའུ་ཡོག་དུ་བ་ཡིན་ན་ཡང་ཌང་ཀིན་ཌོ་ནཊ་གི་ཇ་དེ་འཐུང་གི་འདུག་བ། ཅིག་ཁོ་དེ་ལས་ལའིཊ་འདྲ་བོ་ཅིག་ཡོད་ས་རེད་ར། འདི་བཅད་ཟིན་ད་ད་རིང་ངས་དྲ་གྲོགས་ཚང་མ་ལ་ཡ། དེ་ཡིན། ངེད་ཀྱི་ད་ངའི་བུ་ལོ་8ལ་ཡར་སླེབས་འགྲོ་གི་རེད་ར། འདི་གི་ངའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཚང་མ་ལ་ཡ་ར། ད་ད་ཅི་ཁ་སང་ངེད་ཀྱི་བརྙན་ཐུང་འདི་ངས་བཟོ་རྒྱུ་འདི་ནང་ལ་ཡ་ངས་ཏོག་ཙམ་ནོར་ཤག་འདི་ངས་ཡང་ཞུས་ན་བསམས། ཁ་སང་ངེད་ཀྱི་དེ་ཧྥི་ལི་པིན་ལ་བཞུགས་བཞག་རྒྱུ་ཚེ་བསམ་གྲུབ་ཁོ་རང་གི་སྐོར་ལ་ངས་སྐད་ཆ་བཤད་ཡོད། འདི་ནང་ལ་ཡ་ཨ་ཅག་སྒྲོལ་མ་འདྲ་བོ་ཞིག་མིང་ཐོན་ཡིན་ས་རེད། ཡིན་ནའི་ཨ་ཅག་འདི་ཨ་ཅག་སྒྲོལ་མ་རེད་མི་འདུག་ཨ་ཅག་དཔའ་མོ་རེད་ཤག་རེད་བ། ང་ཡིན་ན་ཡང་ཁོ་རང་མཐོང་མ་མྱོང་རེད་བ། འབྲེལ་བ་བྱེད་མ་མྱོང་། སྐད་ཆ་བཤད་མ་མྱོང་རེད་བ། ངེད་ཀྱི་ད་ལྟ་རོགས་པ་འདི་ཚོ་ངེད་ཀྱི་ད་ལྟ་ཚེ་བརྟན་བཀྲ་ཤིས་དང་ཨུ་རྒྱན་ལགས་ཁོ་རང་གཉིས་ཀྱི་རོགས་པ་གཉིས་ཀྱི་འབྲེལ་བ་ཐོག་ནས་དེ་འདྲ་ཞིག་ངོ་ཤེས་པ་ཆགས་ནས་རོགས་པ་བྱེད་འགོ་བཙུགས་རེད་བ། འདི་ངས་ཁྱུག་ཙམ་དེ་འདྲ་ཞིག་གོ་རེད་མ་གཏོགས་ཅིག་ཡང་ངེད་ཀྱིས་ཁོ་རང་ཐུག་ཡོད་མ་རེད། འབྲེལ་བ་སྐད་ཆ་བཤད་བྱུང་ཡོད་མ་རེད། དེ་ཡིན་ནའི་ངའི་མིང་འདི་ཨ་ཅག་སྒྲོལ་མ་ལ་ཐོན་ཡིན་ས་རེད། ཨ་ཅག་དཔའ་མོ་ཡིན་ས་རེད་བ། དགོངས་དག་ཞུ་ཡ་ཡིན། དེ་བས་ལ་ཨ་ཅག་དཔའ་མོ་རེད་ཤག་རེད་བ། ཡ་སྒྲོལ་མ་ལ་ཡང་སྔོན་མ་ངེད་ཀྱིས་ཡང་ཞལ་འདེབས་སྤྲོད་མཁན་ཞིག་རོགས་འོང་འདི་ངས་ནོར་རེད། ཞལ་འདེབས་སྤྲད་མཁན་དེ་འབྲེལ་བ་བྱུང་རེད་བ། ང་འདི་སྐད་བཤད་བྱུང་དུས་ཙམ་པ་ནས་ཡང་ངེད་ཀྱི་ཁ་ནས་དེ་འདྲའི་ནོར་ནས་སྒྲོལ་མ་འགྲོ་དོན་ཡིན་གྱི་རེད་བསམ་ཟེར་བ། ཡིན་ནའི་ཨ་ཅག་དཔའ་མོ་རེད་ཤག་ཞུ་འདོད་བྱུང་སོང་། འདི་གཅིག་ཞུ་ན་བསམ་ཟེར་བ། ཨ་ཅག་དཔའ་མོ་ལ་ཁོ་རང་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། དངོས་གནས་ཀྱི་ཁོ་རང་གི་ཕ་གི་མི་ལ་ཕན་ཡག་པོ་ཐོགས་ཀྱི་འདུག་ཁོ་རང་སྙིང་རྗེ་དཀའ་ངལ་ཡོད་རྒྱུ་ཅིག་ལ་ཡང་ཕན་ཐོགས་ན་དགེ་བ་ཆེན་པོ་རེད་བ། ང་ཚོ་དགེ་བ་ཟེར་དེ་དགེ་བ་སྒྲུབ་པའི་དེ་དཀའ་ངལ་ཡོད་མཁན་ཅིག་ལ་དགེ་བ་སྒྲུབ་ཐུབ་ཆོག་རེད། དཀའ་ངལ་ཡོད་མཁན་ཅིག་ལ་དགེ་བ་སྒྲུབ་སོང་ན་དགེ་བ་ཆེན་པོ་རེད། དགེ་བ་ཆེན་པོ་རེད་ད་རེད་བ། དེ་བྱས་ནས་ཡང་ང་ཚོ་དགེ་བ་སྒྲུབ་སྟངས་དེ་ཤེས་དགོས་རེད་བ། སྣང་བ་སྐྱིད་པོ་ཅིག་སྐྱིད་པོ་སྐྱིད་ཐག་ཆོད་ཡོད་དུ་ཡོད་དུ་ལ་ཅིག་ག་རེ་སྤྲད་སོང་ན་ཞེ་དྲག་དགེ་བ་ག་རེ་ཐོབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་ཞེ་དྲག་འདི་ཡོད་མ་རེད་བ། སྡུག་བསྔལ་ཡོད་མ་རེད། བདེ་སྐྱིད་ཡོད་རེད། རྒྱུ་ཡོད་རེད། འདི་གི་ཞེ་དྲག་འདི་ག་སྐྱིད་ག་ལ་བ་རེད། སྤྲད་ན་ཞེ་དྲག་ཧ་ལས་ཀྱི་མ་རེད་རེད་བ། ད་མེད་མཁན་ཅིག་དང་སྐྱོ་བོ་ཅིག་དེ་འདྲའི་ཅིག་ལ་སྤྲད་སོང་ན་ཧ་ལས་ཕན་ཐོགས་པ་རེད། དེ་ཚོ་ཞེ་ན་ཧེ་པི་བར་ཐི་ཌེ་ཡིན་ལོ་མ་ད་ད། ཤ་ཚ་བྱས། ཤེས་ར་ཨ་ཕ་དགའ་བོ་བྱུང་སོང་། ག་ས་ཨ་ཕ་ཅོ་ཅོ་གི་རྔན་པ་སྤྲད་ས། ཅོ་ཅོ་རང་འགྲོ་རྔན་པ་ག་བ། ཅོ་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 རང་འགྲོ་རྔན་པ་དེ། ད་ཁ་བེ་སྤྲད་ཨོ་པན་བྱེད་ས། ཨོ་དེ། ག་རེ་དེ། སི་པའི་ཌར་མེན། སི་པའི་ཌར་མེན། Spider-Man toothbrush. ཅོ་ཅོ་གི་ཤེས་ར། ཨོ་དེ་གཅིག་མཉམ་དུ། ད་ཆེ་གི་རྔན་པ་བོག་སི་ནང་དུ་བཟོས་འདུག་དེ་ནས་ཨ་ཅེ་གི་རྔན་པ་སྤྲད་སོང་། ནས་ཧ་གོ་དོ། ཨ་མ་གི་པེ་ཤ་ཤོག་ཆག་སྤྲད་སོང་། ཅོ་ཅོ་ཚེ་ལགས་ཀྱི་བི་ཌིའོ་གི་ཡོད་རེད་པས། མུ་བི་གི་དེ་གཅིག་རྔན་པ་ཡོད་ལགས་སོང་། དེ་ཨ་ཕ་གི་ཁོ་ལ་ཧང་གོ་རྔན་པ་ཡོད་རེད། ད་ད་རེས་ང་ཚོ་ད་ག་སེ་ང་གི་གྲ་རྒྱས་པོ་དང་ཆེན་པོ་དེ་འདྲ་ག་བྱེད་མེད། ཁོ་རང་སྙིང་རྗེ་ད་ང་བུ་ཆུང་ཤོས་ཡིན་རེད། དེ་ཁོ་རང་ལ་ཤ་ཚ་ཏིས་བྱེད། ག་ལ་བ་ད་སྙིང་རྗེ་ཁོ་རང་འདོད་པ་འདྲ་ཅིག་ཏིས་བྱེད། དེ་ཁྱེད་དོན་དག་ That's battery powered. དེ་བྱེད་ནི་ཁོ་རང་དེ་བྱེད། ད་སོ་ཡག་པོ་དཀྲོགས་ན། བློ་བདེ་བོ་དགའ་བོ་སེམས་སྐྱིད་པོ་བྱུང་སོང་། ཡ་ཡ་ཚེ་རིང་བླ་མའི་སྐྱབས། ཡིན་ད། Happy birthday ཡིན་ད། Happy birthday to you. Happy birthday to you. Happy birthday dear བསྟན་འཛིན་ཤེས་རབ། Happy birthday to you. How old are you now? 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 Are you one? Are you two? Are you three? Are you four? Are you five? Are you six? Are you seven? Are you eight? Stop. Hey! Lucky number 8. Lucky number 7, bro. No. It's eight now. I googled it. ཤེས་རབ་ག་འདྲ་བྱུང་སོང་ཨ་བ། དགའ་བོ་བྱུང་སོང་ཨ། སྐྱིད་པོ་བྱུང་སོང་ཨ་བ་ག་ག་ཡ་ཡ་ལ་མིན་རྒྱབ་ལ་ཨ་བ། ད་ཤེས་རབ་སློབ་སྦྱོང་ཡག་པོ་བྱེད་ར་ཨ་བ། ཨ་ག་ཡ་ཡ་ཚེ་རིང་ལ་མིན་རྒྱབ། Okay, bye. འདི་རང་ཡིན་རེད་བ། ད་ངས་ཀྱི་ད་ལྟ་བརྙན་ཐུང་དེ་འདི་རྗེས་ད་ང་གི་ད་གཙོ་བོ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོ་ད་2022་སླེབས་ཚར་རེད་རེད་བ། ཨ་ནི་ང་ཚོ་བོད་ཀྱི་ལོ་གསར་ཉེ་བའི་དུས་ལ་སླེབས་ཡོང་གི་རེད། སྤྱི་ཟླ་3་པའི་ཏ་རིག་3་ལ་ཡ་ཨ་ནི་ལོ་གསར་ཚེས་པ་ཅིག་ཆགས་ཡོད་རེད་བ། འདི་གི་ཨ་ནི་དང་པོ་དེ་ངས་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་གསལ་བསྒྲགས་གཅིག་གཉིས་ཞུ་ན་བསམ་ཟེར་བ། གསལ་བསྒྲགས་དང་པོ་དེ་ཨ་ནི་སྤྱི་ཟླ་3་པའི་གི་ཏ་རིག་3་ལ་ཡ་ཚེས་པ་གཅིག་ཆགས་ཡོད་དོ། དེ་ལ་ཨ་ནི་ང་རང་ཚོ་ད་གཏམ་བཟང་སྐད་ཆ་ཡིན། དེའི་གསལ་བསྒྲགས་དེ་གཏམ་བཟང་གསལ་བསྒྲགས་རེད་ཤག་རེད་བ། འདི་ང་རང་རང་གི་མ་བསྐུལ་དང་བླངས་ཐོག་ནས་ཡང་ཞུ་གི་ཡོད། དེ་ཡང་ཁོང་ཚོས་ཀྱི་འདི་འདྲ་ཅིག་བཤད་རོགས་བྱེད་འདི་འདྲ་གསུངས་མ་སོང་རེད་བ། འདི་ངས་ཁ་ཚིག་དེ་ཨི་མེལ་དང་དྲ་རྒྱ་ནང་མཇལ་སོང་རེད་བ། དེ་འདྲ་ཅིག་ཡོད་རེད་ཟེར་མཛད་སྒོ་དེ་མཇལ་སོང་། དེ་ཙང་ངས་དེ་གསལ་བོ་ཐག་ཆོད་ནས་ངས་ཞུ་ཐུབ་མ་རེད། ང་ཡང་ཨི་མེལ་དེ་ཏག་ཏག་ཡག་པོ་ཞིག་ཀློག་ཡོད་མེད་ཧ་གོ་མེད། དེ་འདྲ་རོ་མཐོང་སོང་། ང་རང་མཐོང་མདོག་དེ་རེད་བ། འདི་ཞུས་ན་བསམ་ཟེར་བ། སྤྱི་ཟླ་3་པའི་གི་ཏ་རིག་3་ལ་ཡ་ཨ་ནི་ཚེས་པ་གཅིག་འཁེལ་དུས་དེ་ཨ་ནི་ང་རང་ཚོ་གཏམ་བཟང་གང་ཡིན་ཞུས་ན། ཨ་ནི་ཀལ་གི་རི་ནང་ལོགས་ཡ་ཨ་ནི་ང་རང་ཚོ་ནང་པའི་གི་ཆོས་ཚོགས་གསར་བ་ཞིག་དེ་འདྲའི་གི་དབུ་འབྱེད་གནང་གི་འདུག་སྤྱི་ཟླ་3་པའི་ཏ་རིག་3་ལ་ཚེས་པ་གཅིག་ལ། འདི་གཏམ་བཟང་ཡིན་རེད་བ། དེ་ལ་ཨ་ནི་ཁོ་རང་ཚོ་གི་མ་གསལ་བསྒྲགས་གནང་རྒྱུ་དེ་ལ་ཡ་ཨ་ནི་མི་མང་གང་མང་མང་ཕེབས་རོགས་གྱིས་ཟེར་ནས་འབོད་སྐུལ་ཞུས་ཤག་དེ་ཡིན་ཙང་དེ་ངེད་ཀྱིས་ཁྱེད་རྣམ་པ་གང་མང་མང་ཕེབས་རོགས་གྱིས་ཟེར་ནས་ང་རང་གིས་ཡང་ཁྱེད་རྣམ་པར་ཞུ་འདོད་བྱུང་སོང་། ག་ཟེར་ན་ང་ཚོའི་ནང་ལོགས་ཀལ་གི་རི་ད་རེས་ནང་པའི་གི་ཆོས་ཚོགས་གསར་བ་དང་པོ་ཚུགས་དུས་དེ་ལ་ང་རང་ཚོ་གང་མང་མང་ཕེབས་ན་འདི་རྟེན་འབྲེལ་ཆེན་པོ་ཞིག་དང་ཨ་ནི་ག་ཟེར་དགོས་རེད། བཀྲ་ཤིས་ལོ་ལེགས་ཤིག་ཡོང་གི་རེད་བསམ་གི་འདུག་རེད་བ། ཨ་ནི་འདི་བྱས་ནས་ཨ་ནི་ག་ཚོད་ཀྱི་མང་ང་ཕེབས་ན་རྟེན་འབྲེལ་ཡག་ག་མཚོན་གྱི་ཡོད་རེད། དེ་ཡིན་ཙང་ཁོ་རང་ཚོ་གི་དེ་ལ་མཛད་སྒོ་གི་གོ་སྒྲིག་ཆུ་ཚོད་དེ་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་6་པ་བར་དུ་ཡོད་ས་རེད། དེ་ཡིན་ཙང་འདིའི་ནང་ག་དུས་ཕེབས་ནས་འགྲིག་གི་ཡོད་ས་རེད། ཨ་ནི་ང་རང་ཚོ་ཀལ་གི་རི་ནང་བཞུགས་བཞག་རྒྱུ་ད་བོད་རིགས་སྤུན་ཟླ་མང་པོ་ཆགས་རེད། ད་དེང་སང་ང་ཚོ་བོད་པ་བོད་མི་ཡིན་ཀལ་གི་རི་ནང་བརྩིས་ན་བོད་མི་ཧ་ལམ་ད་བོད་པ་1000་མ་ཟིན་ཙམ་ཡོད་རེད་ད། རེད་བ། ད་འདི་གས་ཨ་ནི་ཕ་གང་མང་མང་ཕེབས་རོགས་གྱིས་ཞུ་གི་ཡོད་རེད་བ། ཨ་ནི་ཕེབས་སོང་ན་ག་ཡོད་རེད་ཟེར་ན་དགེ་བཤེས་ལགས་ཁོ་རང་ཡིན་ནའི་དཔེ་ཨ་ནི་དགའ་ཚོར་ཡོང་གི་རེད། ཨ་ནི་དགོན་པ་ཆོས་ཚོགས་འདི་ཡང་རྟེན་འབྲེལ་ཆགས་ཀྱི་རེད། འདི་མཉམ་དུ་ལ་ཡང་ཨ་ནི་མི་མང་གི་ཆོས་ཚོགས་ཅིག་གསར་བ་ཅིག་གཟིགས་རྒྱུ་ཐོན་གྱི་རེད་རེད་བ། འདི་དེ་འདྲའི་ཞུ་འདོད་བྱུང་སོང་། འདི་ས་ཆ་འདི་ག་པར་ཟེར་ན་སའུ་ཐི་ཨིསི་ཀྱི་ད་ལྟ་36་སི་ཊི་རི་དང་9་ཨེ་ཝེ་ནིའུ་འདི་རྩ་དོ་བ་ཅིག་ཡོད་ས་རེད། ད་འདི་ཁྱེད་རྣམ་པ་གཟིགས་གནང་དང་། འདི་ཁོང་ཚོ་གིས་ཨི་མེལ་བཏང་ཤག་འདི་ན་ཨེ་ཌེ་རེ་སི་ཆ་ཚང་ཡོད་རེད་ར། ངས་ཆ་ཚང་ཡག་པོ་ཞིག་ད་བལྟས་མེད། དེ་འདྲའི་རོ་ཞིག་མཐོང་སོང་། ང་རང་མཐོང་ཆོས་དེ། ཨ་ནི་འདི་མཉམ་དུ་ལ་ཡ་ཨ་ནི་གསལ་བསྒྲགས་གཉིས་པ་དེ་ག་རེ་ཟེར་ན། ང་ཚོའི་སྤྱི་འཐུས་ཚོགས་པའི་གི་ཨ་ནི་ལོ་གསར་གྱི་གོ་སྒྲིག་གནང་གི་ཡོད་ས་རེད། སྤྱི་ཟླ་3་པའི་ཏ་རིག་5་ལ་གོ་སྒྲིག་གནང་གི་ཡོད་ས་རེད། དེ་ལ་ཨ་ནི་ཁོང་རྣམ་པ་ཚོ་གི་འབོད་སྐུལ་དེ་རང་རེད་ཤག་མི་མང་གང་མང་ཕེབས་རོགས་བྱེད་ཟེར་འབོད་སྐུལ་ཡིན་ས་རེད། དེ་ཡིན་ཙང་ང་རང་ཚོ་མི་མང་གང་མང་མང་ཞིག་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། མི་མང་ཚོ་གིས་ང་རང་ཚོ་བསྐོས་བཞག་རྒྱུ་རྒྱུན་ལས་རེད། ང་རང་ཚོ་བཟོས་བཞག་པའི་ཚོགས་པ་ཆགས་བསྡད་ཡོད་རེད། དེ་ཚོགས་པ་དེ་ང་རང་ཚོ་མི་མང་ཚང་མ་ལ་འགན་ཡོད་རེད། མི་མང་ཚང་མས་འགན་བཞེས་པའི་ཐོག་ནས་ཚང་མས་ཀྱི་ཕྱག་རོགས་མཉམ་འབྲེལ་གནང་ནས་རྒྱབ་སྐྱོར་རྣམ་པ་ཚུད་ནས་ཚང་མ་གང་མང་མང་ཕེབས་རོགས་ཅེས་འབོད་སྐུལ་རང་ཡིན། དེའི་མཉམ་དུ་ལ་ཡ་ཨ་ནི་མ་གི་ལ་ཕེབས་པའི་སྐབས་དེ་ལ་ཨ་ནི་ཁོང་རྣམ་པ་གིས་ག་རེ་ཟེར་དགོས་རེད། མེམ་བར་ཤིབ་དང་དེ་འདྲས་ཚང་མ་དུས་ཚོད་དེར་བསྡུ་གནང་གི་ཡོད་ས་རེད། ཨ་ནི་རང་བཙན་ལག་དེབ་དཔྱ་ཁྲལ་དེ་འདྲས་ཕུལ་མེད་ན་2021་ག་ཅིག་ཨ་ནི་བསྡུ་གནང་གི་ཡོད་ས་རེད། ཨ་ནི་དེ་ཚོ་ཚང་མ་ལོ་ཁྱེད་རྣམ་པ་གིས་དགོངས་པ་བཞེས་ནས་དང་པོ་ནས་ཡ་གཅིག་ཕུལ་ཡས་ཀྱི་ཨ་ནི་དགོངས་འཆར་དེ་འདྲ་ཡོད་ན་དང་པོ་ནས་སོ་སོས་གྲ་སྒྲིག་གནང་ནས་མར་ཕེབས་ན་ཡག་པོ་ཡོད་ས་རེད། ཁོང་རྣམ་པ་མ་གི་ལ་གྲ་སྒྲིག་གནང་གི་ཡོད་ས་རེད། འོ་དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི་2022་ཀྱི་དཔྱ་ཁྲལ་ཕུལ་ཡས་ཡིན་ན་ད་ལྟ་ཁོང་རྣམ་པ་གིས་བཞེས་ཀྱི་ཡོད་ས་མ་རེད། འདི་སྤྱི་ཟླ་4་པའི་གི་ག་ཚོད་ཅིག་ན་ཡ་དེ་འདྲས་ཅིག་ཨ་ནི་ཁོང་རྣམ་པ་གིས་ཐག་ཆོད་ཡོད་རེད་གསུང་གི་འདུག་འདི་དབུས་གཞུང་གི་དེ་འདྲས་ཅིག་ཡིན་ས་རེད། དེ་ཡིན་ཙང་ཨ་ནི་2022་ཕུལ་ཡས་ཡིན་ན་སྤྱི་ཟླ་4་པ་ནང་མ་ཕུལ་ཡས་ཡོད་ས་མ་རེད་ཞུ་འདོད་བྱུང་སོང་། ད་འདི་གསལ་བསྒྲགས་འདྲ་བོ་ཞིག་ཡིན། ང་རང་རང་གི་མ་བསྐུལ་དང་བླངས་ཐོག་ནས་གསལ་བསྒྲགས་ཡིན་རེད་བ། འདི་ཡང་ཁྱེད་རྣམ་པ་ཡང་ཁོང་རྣམ་པ་གིས་ང་ལ་ཡ་དེ་འདྲས་གསུང་རོགས་བྱེད་དེ་འདྲས་གསུངས་མ་སོང་། འདི་ཡང་ང་རང་ད་ག་གི་ཡང་དེ་གཅིག་ཆོས་ཚོགས་དང་ཡ་གཅིག་སྤྱི་འཐུས་ཚོགས་པ་དེ་ཚོ་ལ་ཐུགས་ཕན་གསོས་ན་བསམ་ང་རང་གི་མ་བསྐུལ་དང་བླངས་ཐོག་ནས་ཞུ་རྒྱུ་བྱུང་སོང་། ཨ་ནི་འདི་གཅིག་ཞུས་བྱས་འདི་རྗེས་དེ་ལ་ད་2022་ལོ་གསར་བ་ཆགས་འགྲོ་རེད་བ། ལོ་གསར་བ་ད་ཨིན་ཇིའི་ལོ་གསར་བ་ཆགས་ཚར། 2022་སྤྱི་ཟླ་2་པ་3་པ་སླེབས་འགྲོ་གི་རེད། ང་ཚོའི་བོད་པའི་གི་སྤྱི་ཟླ་ལོ་གསར་ད་ཉེ་བའི་དུས་སླེབས་བསྡད་ཀྱི་རེད་བ། འདི་གི་ད་ངས་2022་དེ་ཡག་པོ་ཅིག་བྱུང་ན་བསམ་གི་འདུག་རེད་བ། ང་རང་སྨོན་ལམ་འདྲ་བོ་རེ་བ་འདི་ཡིན། དེ་ཡིན་ནའི་ད་ན་ཚ་གི་ཐོག་ནས་ད་ཏོག་ཙམ་ཡག་པོ་ཆགས་པའི་བཟོ་འདྲ་བཟོ་ལྟ་མཐོང་གི་འདུག་རེད་བ། ད་དུང་བལྟས་དུས་ག་ལེ་ག་ལེ་འདི་ད་ལྟ་དེ་ན་ཚ་འདི་ད་ཞི་འཇམ་པའི་འདྲ་ཅིག་བཟོ་འདྲ་ཞིག་ག་ལེ་ག་ལེ་ད་ཉུང་རུ་འགྲོ་བའི་གི་དེ་འདྲས་ད་མཐོང་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ཡང་ད་འདི་གི་གཅིག་པུ་འགྲིག་གི་མི་འདུག་བ། ང་ཚོ་གཅིག་བཀྲ་མ་ཤིས་ཅིག་རྫོགས་འགྲོ་ན་ཡང་བཀྲ་མ་ཤིས་ཅིག་སླེབས་ཡོང་གི་འདུག་ཁོ་ལས་ངན་པ་རེད་བ། ད་ད་ལྟ་2022་ད་ད་ཡང་ར་ཤི་ཡ་གི་ཡུཀ་རེན་དམག་རྒྱག་དུས་དེ་འདྲས་ཅིག་སླེབས་ལས་ངན་པ་ཞིག་ད་འདི་དངོས་གནས་ཁོ་ར་ཧ་ལས་པའི་བློ་ཕམ་པོ་ལས་ངན་པ་ད་ཛ་དྲག་ཞེ་ན་ཚ་བོ། དེ་འདྲས་རེད་ད་རེད་བ། ད་ད་ལྟ་ང་ཚོ་བསམ་མེད་ཁོ་ར་ད་མི་མང་པོ་གྲོངས་ཀྱི་ཡོད་རེད་ཕ་གི་རེད་བ། སེམས་སྐྱོ་བ་དང་ཡིད་སྐྱོ་བ་རེད་བ། ད་འདི་མི་མང་ཚོ་གི་དཀའ་ངལ་མ་རེད་དེ་རེད་བ། དཀའ་ངལ་སུ་རེད། སྒང་ལ་མི་རེ་ཟུང་ཅིག་གིས་དགའ་མི་དགའ་ཐོག་ནས་ད་རྙོག་དྲ་དེ་ཆགས་དགོས་རེད་མ་གཏོགས་གཞན་མི་མང་ཐོག་ནས་རྙོག་དྲ་ཡོད་མ་རེད། རེད་བ། ད་དེ་ཨོཾ་མ་ཎི་པདྨེ་ཧཱུྃ་དེ་འདྲས་ཆགས་དགོས་རེད། ད་དེ་ཚོ་ལི་ཌར་ཡག་པོ་ཞིག་དགོས་ཡ་དཔེ་གལ་ཆེན་པོ་རེད། རྒྱུ་མཚན་དེ་རེད། ལི་ཌར་ཡག་པོ་མེད་ན་དེ་འདྲས་ཀྱི་བཀྲ་མ་ཤིས་དེ་འདྲས་མང་པོ་ཡོང་གི་ཡོད་འགོ་ཚུགས་དགོས་རེད་ད། ད་དེ་ངས་མང་པོ་ཞུ་མི་དགོས་དོན་ཚང་མས་མཁྱེན་གསལ་རེད་བ། ད་ལི་ཌར་ཟེར་མཁན་དེ་སྡུག་ཅག་ཡོད་ན་ད་བཀྲ་མ་ཤིས་དཔེ་མང་པོ་ཡོང་གི་རེད། དེ་གི་ལི་ཌར་དེ་དཔེ་མི་སྲིད་པའི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ལི་ཌར་དེ་ཡག་པོ་བྱས་དཔེ་གལ་ཆེན་པོ་རེད། དྲང་པོ་དྲང་བཞག་བྱས་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོ་གི་དངོས་གནས་ཁོ་ར་ད་ཅིག་ག་རེ་ཟེར་དགོས་རེད། མི་མང་རང་ལ་ཡ་བསམ་བློ་བཏང་དགོངས་པ་བཞེས་ནས་ཕྱག་ལས་གནང་མཁན་དེ་འདྲས་ཅིག་ད་ལི་ཌར་བསྐོ་ཐུབ་དཔེ་གལ་ཆེན་པོ་ཆགས་འདུག་དེ་འདྲས་མེད་པ་ད་ད་ལྟ་དཀའ་ངལ་དེ་འདྲས་ད་གང་ལྟར་ད་ལི་ཌར་སྡུག་ཅག་ཡོད་ན་གནས་སྟངས་སྡུག་ཅག་ཆགས་ཀྱི་རེད། དེ་ཐེ་ཚོམ་ཡོད་མ་རེད་ད། ད་འདི་གི་དེ་འདྲས་ར་ཞུ་འདོད་བྱུང་སོང་། ད་2022ཡག་པོ་བྱུང་ས་མ་རེད། ཞེད་སྣང་འདུག་འདི་ཨ་ནི་2022ད་ལྟ་ར་ཤི་ཡ་དང་ཡུ་ཁྲེན་གྱི་རྙོག་དྲ་རེད་རེད་བ། ད་འདི་ད་ལྟ་འདི་རེད་འདུག་ས་ནས་ལྷོད་ཡངས་དང་དེ་ནས་ང་ཚོ་དེ་འདྲས་ཟེར་འཐུས་ཤོར་དེ་འདྲས་བཏང་ཡ་ཡོད་མ་རེད། འདིའི་རྗེས་ལ་ག་རེ་ག་རེ་ཆགས་ཀྱི་ཡོད་མེད་ང་ཚོ་སུ་གཅིག་ཤེས་ཐུབ་ཀྱི་མ་རེད། ད་དུང་ཡོད་ནས་ཉེན་ཁ་ཆེན་པོ་རེད་རེད་བ། ད་ང་རང་གི་བསམ་ཚུལ་ཅིག་ཞུས་ན་རེད་བ། ར་ཤི་ཡ་གིས་ད་ལྟ་དམག་རྒྱག་ཡ་དེ་འདི་སྔོན་ལ་དམག་རྒྱག་ཡ་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་དམག་རྒྱག་ཡོད་མ་རེད་རེད་བ། ར་ཤི་ཡ་དཔོན་པོ་ཨོ་ལིམ་པིག་ལ་མར་ཕྱིན་བྱས་ཨོ་ལིམ་པིག་གི་ཨོ་པ་ནིང་སེ་རི་མོ་ནི་ར་ཤི་ཡ་དཔོན་པོ་པུ་ཏིན་མར་རྒྱ་ནག་ཕྱིན་བྱས་རྒྱ་ནག་མཉམ་དུ་སྐད་ཆ་བཤད། དེའི་རྗེས་ལ་ཨོ་ལིམ་པིག་ཚར་མ་ཚར་ཕར་ལོག་ཚར་བ་རྗེས་དང་ལམ་སང་དམག་འགོ་ཚུགས་དུས་དེ་ད་སྐད་ཆ་ཅིག་གྲོས་བསྡུར་ཅིག་བྱས་ནས་ད་དམག་དེ་རྒྱག་རེད་བ། དེ་བྱེད་དུས་ད་ཆབ་སྲིད་ག་ལེ་དེ་བ། ད་ཆབ་སྲིད་སྡུག་ཅག་བཙལ་མཁན་དེ་ཚོ་གིས་ད་མི་མང་ཁོ་ར་དཔེ་ཆུ་ལ་གཡུག་བཞག་གི་ཡོད་རེད་ད། ད་ད་ལྟ་ར་ཤི་ཡ་དམག་རྒྱག་གི་ཡོད་རེད། མ་འོངས་པ་སུས་དམག་རྒྱག་གི་སུ་གཅིག་བཤད་ཐུབ་ཀྱི་མ་རེད་ད། ཆབ་སྲིད་ཟེར་མཁན་དེ་མགོ་ཚོས་ཀྱི་མ་རེད། ཆབ་སྲིད་ག་འདྲས་འགྲོ་གི་ཡོད་མེད་རེད་བ། ད་ད་ལྟ་རྒྱ་ནག་གིས་ཐེ་ཝན་བརྒྱ་ཆ་100ནས་དམག་རྒྱག་གི་འཆར་གཞི་ཆེན་པོ་རེད། གཏིང་ཟབ་པོ་རེད། རྔམ་བརྗིད་ཅིག་མ་གཏོགས་དམག་རྒྱག་ཐུབ་ཅིག་རྒྱག་གི་དེ་བརྒྱ་ཆ་100ནས་100ག་རན་ཊི་རེད་ད། ད་ད་ལྟ་ཁ་གོ་གི་མ་རེད། ག་དུས་རྒྱག་གི་ཡོད་མེད་ད་དེ་རེད། དེ་ཡིན་ཙང་ད་ད་ལྟ་འདིའི་དམག་དེ་རྒྱག་སོང་ན་དམག་ཆེན་གསུམ་པ་ལངས་ཡའི་ཉེན་ཁ་ཆེན་པོ་ཡོད་རེད་ད། དེ་བྱས་ནས་ང་རང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། ད་ལྟ་རྒྱ་ནག་ལ་ཡིད་ཆེས་མེད་མཁན་འཛམ་བུ་གླིང་ནས་ལུང་པ་མང་པོ་ཞིག་ཡོད་རེད་ད། ཨོ་སི་ཀྲོ་ལི་ཡ་ནས་ཐ་ན་རྒྱ་ནག་ལ་ཞེད་ཀྱི་ཡོད་རེད། ནེའུ་ཛི་ལན་ནས་ཞེད་ཀྱི་ཡོད་རེད། ཧྥི་ལི་པིན་ནས་ཞེད་ཀྱི་ཡོད་རེད། ཨིན་ཌོ་ནེ་ཤི་ཡ་ཞེད་ཀྱི་ཡོད་རེད། རེད་བ། སིང་ག་པོར་ཞེད་ཀྱི་ཡོད་རེད། རྒྱ་གར་ཞེད་ཀྱི་ཡོད་རེད། ཤྲི་ལང་ཀ་ཞེད་ཀྱི་ཡོད་རེད། བྷུ་ཊན་ད་བཤད་མི་དགོས་པ་བྱས། ད་ནེ་པཱལ་བཤད་མི་དགོས་པ་བྱས། ད་དེ་ཚོ་ད་ལུང་པ་དམག་རྒྱག་ལུང་པ་གང་ཡོད་མ་རེད་བ། ད་དེ་ཚོ་ད་དེ་ཚོ་ད་བྱས། ད་དེ་ནས་ད་ད་ལྟ་རྒྱལ་ཡོངས་ཀྱི་ཟུར་ལ་ད་གསུམ་ལུང་པ་མང་པོ་ཡོད་རེད། ད་ཚང་མ་ཞེད་ཀྱི་ཡོད་རེད་རྒྱ་ནག་ལ། རྒྱ་ནག་གིས་ག་འདྲས་ཀྱི་ཧམ་པ་ངོ་ཚ་འཛེམ་མེད་ལས་ཀ་བྱེད་ཀྱི་ཡོད་པ། ད་དེ་མཁྱེན་གསལ་རེད་བ། དེ་བྱས་ནས་ད་ད་ལྟ་རྒྱ་ནག་གིས་ར་ཤི་ཡ་གིས་ཡུ་ཁུ་རེན་དམག་རྒྱག་གི་ཡོད་རེད་དེ། རྒྱ་ནག་གིས་ཐེ་ཝན་དམག་ཅིག་ལངས་སོང་ན་ཇ་པན་ཡོད་རེད། རེད་བ། ད་ཇ་པན་གྱིས་ཟེར་གྱི་ཡོད་རེད། ད་ཁོ་རང་ཚོ་གིས་རྒྱ་ནག་གིས་ཐེ་ཝན་ཟ་ཡ་འགོ་བཙུགས་སོང་ན་ཇ་པན་ལ་འདི་བྱས་སླེབས་ཐག་ཆོད་སླེབས་ཀྱི་རེད་ཟེར་གྱི་ཡོད་རེད་ད། ག་ཟེར་ན་ཆབ་སྲིད་ཀྱི་ཐོག་ནས་ད་དེ་ཚོ་པར་སྔོན་མ་ཇ་པན་གྱི་ཆབ་སྲིད་ད་སྔོན་མ་ཆབ་སྲིད་རྙིང་པ་དེ་བླང་གི་ཡོད་རེད་བ། ཇ་པན་གྱིས་རྒྱ་ནག་ལ་གདུག་རྩུབ་བཏང་རེད་ཟེར་ད་དེ་གི་དགྲ་ཤ་སླེབས་ཀྱི་རེད་ཟེར་གྱི་ཡོད་རེད་ད། དེ་བྱས་ནས་ད་ཐེ་ཝན་ད་དེ་ནས་ད་དེ་འདྲས་བྱེད་དུས་ཙམ་པ་ནས་ད་ཆབ་སྲིད་སྡུག་ཅག་དེ་ལངས་འོང་ན་དམག་ཆེན་གསུམ་པ་ལངས་ཡ་ཉེན་ཁ་ཆེན་པོ་རེད། ནེ་ཊོ་ད་ལྟ་གཞུང་དམག་རྒྱག་མཁན་འགྲོ་གི་ཡོད་མ་རེད། ད་དམག་གྲ་སྒྲིག་བྱེད་ཀྱི་འདུག་དམག་སྒྲིག་སྒྲིག་གི་འདུག་དམག་སྒྲིག་སྒྲིག་གི་རྒྱུ་མཚན་ག་རེ། ར་ཤི་ཡ་གིས་ཡུཀ་རེན་ཟ་ན་ཡུཀ་རེན་གྱི་པོ་ལི་སི་ཟ་ཡ་ཉེན་ཁ་ཡོད་རེད། ད་དེ་ཕྱིན་ཞེད་སྣང་ཡོད་རེད། ད་ཡུཀ་རེན་ད་ལྟ་ནེ་ཊོ་ནང་ཁོ་རང་ཚོ་ཡར་འཛུལ་ཡས་ཀྱི་འབད་བརྩོན་ཞུ་བྱེད་འདུག་བ། ད་འཛུལ་རྒྱུ་མ་རག་ཉན་རྒྱ་ནག་གིས་ད་དེ་འདྲ་བཞིན་བཅོམ། ད་ནེ་ཊོ་གཅིག་འཛུལ་ཐུབ་ན་ནེ་ཊོ་གི་ཡང་ལུང་པ་30། ད་ལུང་པ་30བཟོས་ས་རེད། ངས་ར་དེ་འདྲའི་ཁམས་སྐད་ཆ་གོ་དོན་བྱས་ན་ལུང་པ་30གི་རྒྱལ་ཁབ་ཡོད་རེད། ད་རྒྱལ་ཁབ་30དེ་གི་ཚང་མས་ཀྱི་ཨ་ནི་གཅིག་སྒྲིལ་རེད། དེ་བྱས་ན་ཁོང་ཚོ་ཚང་མ་གཅིག་སྒྲིལ་ཆགས་ཚར་སོང་ན་ཁོང་ཚོ་ཚང་མ་མཉམ་དུ་ཁ་གཏད་བཅག་དགོས་རེད་མ་གཏོགས་དེ་གཅིག་ལ་དབྱེ་བ་ཕྱེ་ནས་ཁ་གཏད་བཅག་ཐུབ་ཡོད་མ་རེད། ད་ཚང་མ་ཁོང་ཚོ་ཚང་མ་ལངས་འོང་དགོས་རེད། དེ་ཁོ་རང་ཚོ་ཐག་ཆོད་ཚར་རེད། དེ་ལ་པོ་ལི་སི་རེད། འགྲིག་ཡོད་རེད། ད་དེ་འདྲའི་འགྲོ་བའི་ཆགས་འོང་དགོས་རེད། ད་དེ་བྱས་ནས་ད་ཉེན་ཁ་ཆེན་པོ་རེད། དེ་གི་ད་མ་འོངས་པ་ག་འདྲས་ཆགས་ཀྱི་ཡོད་མེད་ང་ཚོ་ཤེས་ཐུབ་ཀྱི་མ་རེད། ཨ་ནི་རྒྱ་གར་ལ་ད་ཅིག་ག་བ་ཡིན་ནའི་ཡང་ཅིག་ཡང་ད་ལྟ་ཁ་སང་ན་ཚ་དེ་ན་དུས་ཛ་དྲག་གི་ཐོལ་རྒྱག་སྐོར་གྱི་ལུང་པ་པོ་ར་བཀག་ཡ་འདྲ་བོ་ཆགས་སོང་བ། ད་ད་ལྟ་དམག་དེ་ཆེན་པོ་ལངས་སོང་ན་ཐོལ་རྒྱག་སྐོར་གྱི་ཡང་བཀག་ཡ་ཉེན་ཁ་ཡོད་རེད། དེ་བྱས་ནས་ད་ད་ལྟ་ཡར་མར་ཊེ་ཝལ་བྱེད་མཁན་དེ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། གནས་ཚུལ་ག་རེ་ཡིན་ན་འགྱུར་བ་ཐེབས་སྲིད་ཀྱི་རེད། ཉེན་ཁ་ཆེན་པོ་རེད། རེད་བ། ད་ག་སེ་ང་རང་བསམ་ཚུལ་ཞུ་འདོད་བྱུང་སོང་ལོ་གསར་བ་ལ། ཨ་ནི་མཐའ་མ་དེར་ད་ངས་དེ་འདྲས་རེ་ཞུ་འདོད་བྱུང་སོང་། ཨ་ནི། ད་ལྟ་སྤྱི་འཐུས་ཚོགས་པའི་གི་ཨ་ནི་མི་མང་ལ་ཡང་འབོད་སྐུལ་ཞུ་གི་ཡོད་རེད། ཕྱི་ཟླ་3་པའི་ཏ་རིག་5་ལ་ཕེབས་རོགས་གྱིས། ཨ་ནི་ད་ལྟ་ང་ཚོ་ནང་པའི་ཆོས་ཚོགས་གསར་པ་དེ་ཨ་ནི་དགེ་བཤེས་འཕྲིན་ལས་ལགས་ཁོ་རང་གི་ཆོས་ཚོགས་རེད་དེ། ཨ་ནི་ཕྱི་ཟླ་3་པའི་ཏ་རིག་3་ལ་སྒོ་འབྱེད་ཀྱི་མར་ཕེབས་རོགས་ཞེས་ཞུ་གི་ཡོད་རེད། འབོད་སྐུལ་རེད། དེ་ཚོ་ཚང་མ་འབོད་སྐུལ་དེ་ཚོ་ལ་ཡང་ང་ཚོ་མི་མང་གིས་ཨ་ནི་ལམ་སང་ཨ་ནི་རྒྱབ་སྐྱོར་གནང་བྱས་ལམ་སང་མི་མང་གང་མང་ཕེབས་ཐུབ་ན་ཡག་པོ་ཡོད་རེད། རེད་བ། ཨ་ནི་ད་དེ་ཕྱི་ཟླ་3་པའི་གི་ཏ་རིག་10་དེ་ད་གསུམ་བཅུའི་དུས་དྲན་དེ་སླེབས་བསྡད་ཡོད་རེད། ཉེ་བའི་དུས་ལ་ད་ལྟ་ཉི་མ་10་11་ཡོད་རེད། དུས་ཚོད་ཡོད་རེད། རེད་བ། ང་ཚོ་ངེས་པར་དུ་ང་རང་ཚོ་བོད་པ་མང་ཆེ་ད་ལྟ་བར་དུ་ངས་འདུག་བལྟས་བསྡད་དུས་ཨ་ནི་དུས་ཚོད་ལ་ཡ་ཏག་ཏག་སླེབས་མ་ཐུབ་པ་དེ་མང་ཆེ་གིས་ག་རེ་ཞུ་གི་འདུག་ཟེར་ན། ང་ལས་ཀ་དགོངས་པ་རག་མ་སོང་། ང་ལས་ཀ་ད་རེས་དགོངས་པ་རག་མ་སོང་། དེ་འདྲའི་གསུང་མཁན་མང་པོ་འདུག་དེ་ཡིན་ཙང་མང་ཆེ་ཕེབས་ཀྱི་མི་འདུག་རེད་བ། ད་ད་ལན་ཕྱི་ཟླ་3་པའི་ཏ་རིག་10་ད་ལྟ་ཉི་མ་10་11་ཡོད་རེད། ཉི་མ་གཅིག་མ་ཞོག་མ་ཉི་མ་གཅིག་དེ་ཡིན་གཅིག་མིན་གཅིག་དགོངས་པ་ཞུ་རོགས་གནང་ཞུ་གི་ཡོད། ཞུ་དགོས་ཡ་དེ་གང་ཡིན་ཟེར་ན། ང་ཚོ་གསུམ་བཅུའི་དུས་དྲན་དེ་ང་རང་ཚོ་གི་ད་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་རེད་བ། ང་རང་ཚོ་བོད་མི་སྒེར་ལངས་ཟེར་ནས་ད་དེ་ཉིན་མོ་དེ་ང་རང་ཚོ་བོད་མི་ས་ཡ་མང་པོ་གྲོངས་པ་རེད་བ། དཀའ་ངལ་དེ་འདྲ་བྱུང་བ་རེད། ད་དེ་ང་རང་ཚོ་གི་སོ་སོ་ལ་ཡ་ད་ཡིན་གཅིག་མིན་གཅིག་དྲན་རྟེན་ད་དྲན་གསོ་བླངས་ནས་ཡ་ཉི་མ་དེ་ལ་ང་ཚོ་འགྲོ་དགོས་རེད། ད་དེ་ཉི་མ་དེ་ང་ཚོ་བོད་མི་ཤ་ཁྲག་ཅན་མང་པོ་ཤི་རེད། ད་དེ་ཉི་མ་དེ་ང་ཚོ་མ་འགྲོ་ན་དེ་ནི་ང་ཚོ་ད་ལས་དག་གི་མ་རེད། བསམ་བློ་དེ་འདྲ་ཅིག་འཁྱེར་བྱས་རེད་བ། དེ་བྱས་ནས་ངས་ཁྱེད་རྣམ་པ་ལ་དགོངས་པ་གང་མགྱོགས་དགོངས་པ་རྙེད་ནས་ཞུ་རོགས་གནང་རེད་བ། ང་ཚོ་ནམ་རྒྱུན་དང་མ་འདྲ་བ་ད་རེས་གསུམ་བཅུའི་དུས་དྲན་དེ་ང་རང་ཚོ་མི་མང་གང་མང་ཅིག་ཕེབས་རོགས་གྱིས་འབོད་སྐུལ་ཞུ་གི་ཡིན། ནམ་རྒྱུན་དུ་ང་ཚོ་གསུམ་བཅུའི་དུས་དྲན་དེ་ག་པར་འགྲོ་ན་བོད་པ་དཔེ་ཉུང་ཉུང་རེད། དཔེར་ན་ཆ་བཞག་ན་ཀྲོ་རོན་ཀྲོ་འདྲ་བོ་དང་ནིའུ་ཡོག་འདྲ་བོ་དེ་ཚོ་བོད་མི་འདུག་ལྟ་ན་མང་མདོག་པོ་མཐོང་གི་ཡོད་རེད། སྐད་འབོད་བྱེད་དུས་ཡིན་དེ་གལ་ཀུ་ཞིག་མ་རེད། བརྒྱ་ཆ་ལ་དཔེ་མི་སྲིད་ཉུང་ཉུང་ཕེབས་ཀྱི་ཡོད་རེད། རེད་བ། བརྒྱ་ཆ་10་ཙམ་ཞིག་ཕེབས་ཐུབ་ཀྱི་ཕེབས་ཀྱི་ཡོད་མ་རེད། རེད་བ། ད་བརྒྱ་ཆ་100་ནས་10་ཙམ་ཞིག་མ་ཕེབས་ན་དཔེ་སྐྱོ་བོ་རེད་བ། ང་རང་ཚོ་ཀལ་གེ་རི་ནས་བརྒྱ་ཆ་100་ནས་10་ཙམ་ཞིག་ཕེབས་ཀྱི་ཡོད་མ་རེད། དཔེ་སྐྱོ་བོ་རེད། བློ་ཕམ་པོ་རེད། དེ་ཡིན་ཙང་ང་ཚོ་བརྒྱ་ཆ་100་ནས་100་ཕེབས་མ་ཐུབ་ན་བརྒྱ་ཆ་100་ནས་90་ཕེབས་ཐུབ་ཡས་ཀྱི་རེ་བ་འབད་བརྩོན་གནང་རོགས་གནང་ཞུ་གི་ཡོད། དེ་ང་རང་ཚོ་ཕྱི་རྒྱལ་ཡོད་དོ་ཅོག་ག་པ་ཡ་བོད་པ་ཡིན་པས་ག་པ་བོད་པ་ཡིན་ཞུ་ས་དེ་ལ་ཡ་ནི་བོད་མི་ཚང་མ་ལོ་ནི་གང་མང་ཕེབས་ཐུབ་ཡས་ཀྱི་འབོད་སྐུལ་གནང་འབོད་སྐུལ་ཞུ་གི་ཡོད། ཨ་ནི་དེ་ཉིན་མོ་དེ་དུས་ཚོད་དང་པོ་ནས་སོ་སོའི་དགོངས་པ་སེམས་པ་ལ་ཡ་དྲན་ཐུབ་པ་བྱས་ནས་ཨ་ནི་དགོངས་པ་ཞུ་རོགས་གནང་། དགོངས་པ་ཞུས་ནས་ཨ་ནི་དུས་ཚོད་ག་པ་ས་ཆ་ག་པ་དེ་ཚོ་ཚང་མ་ལ་སོ་སོ་སོ་གི་རྩད་གཅོད་གནང་ནས་མ་གིར་ཕེབས་ཐུབ་པ་བྱས་ངེས་པར་དུ་དེ་འདྲའི་ཞུ་འདོད་བྱུང་སོང་། སྤྱི་ཟླ་3་པའི་ཏ་རིག་10་ལ་ཡ་མི་གང་མང་ཅིག་ཨ་ནི་སྐད་འབོད་གནང་བའི་གི་ཉི་མ་དེ་དུས་ཚོད་དུས་འཛོམས་ཡོང་བ་ཤོག་སྨོན་ལམ་ཡོད། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་ད་ད་རེས་དེ་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ལོ་གསར་བ་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་ཀུན་དགའ་སོགས། གཏན་དུ་བདེ་བ་ཐོབ་པར་ཤོག་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག།